གང་གི་ངོ་ཚ་ཁྲེལ་མེད། འདི་ནི་ཤེས་ལྡན་མ་ལོག་པ་ཞིག་རེད་བ། འོ་དེ་གསུམ་རེད། ད་གཙོ་བོ་ཉེས་དམིགས་མི་རྟག་པ་དེ་གཙོ་བོ་བྱས། ཉེས་དམིགས་མི་རྟག་པ་གཙོ་བོའི་ཁ་ལ་དེ་ནི་གང་གི་ཡོད་པ་གཅིག་ཤེས་ལྡན་མ་ལོག་པ་དེ་གཅིག་ངོ་ཚ་ཁྲེལ་མེད་པ་དེ་གསུམ་དེ་ཡོད་ན་ཀུན་དཀྲིས་བཞི་དེ་ཚང་ཚར་ཡིན་ཙང་དེ་ནི་རྩ་ལྟུང་དང་པོ་16་པ་དེ་ལ། དེ་ནི་ག་རེ་རེད། རྩ་ལྟུང་ཆ་ཚང་བ་ཚང་བ་ཡིན་ད་རེད། རྩ་ལྟུང་ཡིན་ཟེར་རེད། ད་དེའི་ནང་ལོགས་ལ་ཀུན་དཀྲིས་ཆེན་པོ་བཞི་མ་ཚང་བ་ཡིན་ན། ད་ཀུན་དཀྲིས་ཆེན་པོ་བཞི་གི་ནང་ལོགས་ལ་ད་ལྟ་དེ་ཉེས་དམིགས་མི་རྟག་པ་དེ་མེད་པ་བྱས། དང་པོ་གསུམ་ཚང་བ་ཡིན་ན། ད་ང་རེ་ཟེར་ན་རྩ་ལྟུང་གི་ཉེས་བྱས་ཀྱི་ཁོངས་ལ་འགྲོ་ལ་རྩ་ལྟུང་གི་སྡེ་ཁོངས་གཏོགས་ལ་འགྲོ་བ་བྱས། རྩ་ལྟུང་གི་ཉེས་བྱས་མ་གཏོགས་རྩ་ལྟུང་དངོས་འཇུག་གི་མ་རེད་ལ་རེད། ད་ཤེས་ལྡན་མ་ལོག་མ་རེད། ཉེས་དམིགས་མི་རྟག་པ་དེ་ཡོད་པ་བྱས། གང་གི་ངོ་ཚ་མེད་པ་དེ།